ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཞིག་ཡིན་ན། ར་ཤི་ཡ་གི་ཕྱི་སྲིད་བློན་ཆེན་དེ་བྱང་ཀོ་རི་ཡ་ལ་དམིགས་བསལ་གྱི་རྒྱལ་དོན་འཚམས་གཟིགས་སོང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་ལྟར། དེ་རིང་ཁ་སང་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཛ་དྲག་ཇེ་ཆེ་དུ་འགྲོ་བཞིན་པའི་གི་གནས་སྐབས་འདི་ལ། ཨ་ནི་ཅིག་ར་ཤི་ཡ་དང་ཨ་མི་རི་ཀ་དེ་ཚོ་གི་བར་ལ་ཡིན་ན་འགལ་ཟླ་ཇེ་ཆེ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་གནས་ཚུལ་དེ་འདྲའི་གི་ཁྲོད་ནས་ཨ་ནི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་དེ་ཉིད་ད་བྱང་ཀོ་རི་ཡ་ལ་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ཨ་ནི་རྣམ་པ་ཚོ་གིས་མཁྱེན་གསལ་ལྟར། དེ་སྔོན་ཉི་མ་ཁ་ཤས་ཀྱི་གོང་ལ་ཨེ་སིན་ལོ་ཡ་ད་རྒྱལ་ཁབ་དེ་ཚོ་ལྷན་ཚོགས་ཅིག་འཚོགས་ནས། དེ་འཚོགས་ཚར་བའི་གི་རྗེས་ལ་ད་དེ་འཚོགས་ས་དེ་མ་ལེ་ཤི་ཡ་ཡིན་ཙང་ས་ཆ་དེར་ཕལ་ཆེར་ཕ་ནང་བཤད་ན་ཀུ་ལ་ལུམ་པུར་ལབ་ཀྱི་འདུག་ད་དེ་ནང་འཚོགས་ཚར་བའི་གི་རྗེས་ལ་ཨ་ནི་ཁོ་རང་ད་ཕྱི་ཟླ་7་པའི་གི་ཚེས་པ་11་ཁ་སང་རེད་བ། ཁ་སང་དེ་ལ་བྱང་ཀོ་རི་ཡ་ལ་ད་མ་ལེ་ཤི་ཡ་ནས་ཕར་ཐད་ཀར་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་ཡིན་ཙང་པ་ར་ཤི་ཡ་གི་དམིགས་བསལ་གྱི་ཕྱི་སྲིད་བློན་ཆེན་ཡིན་ན། ད་ཁོ་རང་གི་མིང་ལ་ས་གེ་ལབ་རོ་ལབ་ཡ་དེ་རེད་བ། རྒད་པོ་དེ། འོ་དེ་ཕ་ནང་སོང་ནས་དེ་ནས་དམིགས་བསལ་གྱི་ད་རེས་ཁོ་ཕ་ནང་འགྲོ་དེ་ད་ཅི་ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ། བྱང་ཀོ་རི་ཡ་གི་འགོ་གཙོ་ཀིམ་ཇོང་ཨན་ཐུག་རྒྱུ་རེད་ཟེར་ནས་བཤད་དེ་རེད། ད་ལྟ་ཐུག་ཡོད་པ་ཅིག་གནས་ཚུལ་ཐོན་ཡོད་པ་མ་རེད། ད་ལྟ་ཐུག་རྒྱུ་དེ་སུ་རེད་ཟེར་དུས་ཙམ་པ་དམིགས་བསལ་གྱི་བྱང་ཀོ་རི་ཡ་གི་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་བུད་མེད་ཅིག་འདུག་བ། མོ་རང་གི་མིང་ལ་འདི་ལབ་ཀྱི་འདུག་མོ་རང་གི་མིང་ལ་ཆོན་སོང་ཧུ་ལབ་ཡ་དེ་འདྲ་ཅིག་ལབ་ཀྱི་འདུག་འོ་དེ་དང་མཉམ་དུ་ལ་དམིགས་བསལ་གྱི་ད་ཐུག་འཕྲད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་མ་ད་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་དེ་བྱང་ཀོ་རི་ཡ་གི་ད་ཕ་ནང་ལ་དམིགས་བསལ་གྱི་ཕྱི་ཟླ་7་པའི་གི་ཚེས་པ་11་ནས་13་གི་བར་དུ་ལ་ཉི་མ་གསུམ་གྱི་རིང་ལ་ཁོ་རང་ཕ་ནང་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་གི་རྗེས་ལ་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རྩ་ལ་ཁོ་རང་འགྲོ་རྒྱུ་ཡིན་པའི་གི་གནས་ཚུལ་ཐོན་ཏེ་ཤག་དེ་གཙོ་བོ་དེ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལ་བདུན་ཕྲག་རྗེས་མ་ནང་ལོགས་ལ་SOCO ལབ་ཡ་ཅིག་ཡོད་རེད་བ། Shanghai Cooperation Organization ཡིན་ཙང་ད་དེ་འདྲ་གི་ཚོགས་ཆེན་ཅིག་ཚོགས་ཀྱི་ཡོད་ས་རེད། དེ་སྐབས་སུ་ལ་ཁོ་རང་འགྲོ་ཡ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཏེ་ཤག་དེ་ནས་ད་རེས་ཁོ་ན་ད་ཕ་ནང་འགྲོ་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་ཆེས་མཐོའི་གི་ད་ཅི་ཟེར་གི་རེད་གོ། ཐུག་འཕྲད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་ཅིག་རྒྱལ་ཁབ་སུ་དང་སུ་འདྲ་ཡིན་ན་ཨ་ནི་ཅིག་དམའ་འབྲིང་མཐོ་ཅིག་ག་རེ་ལབ་དགོས་རེད། ད་རོབ་འབྲིང་ཐ་གསུམ་ལབ་དགོས་རེད་བ། ད་སྐུ་ཚབ་ཡིན་ན་རེད། ཡང་ན་ཐུག་འཕྲད་འགྲོ་བ་འགྲོ་མཁན་གྱི་མི་སུ་ཡིན་ན་རེད། ད་དེ་ཚོ་གི་དབང་ཚད་ལ་དཔག་པའི་གི་ཨ་ནི་ཅིག་དམིགས་བསལ་གྱི་ད་རིམ་པ་དེ་འདྲ་ཡོད་བསྡད་པ་རེད། དེ་ཙམ་པ་ད་རེས་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་འདི་ཕ་ནང་བྱང་ཀོ་རི་ཡ་འགྲོ་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་ཆེས་མཐོའི་གི་ཅི་ཟེར་གི་རེད་གོ། ད་ཅིག་འབྲེལ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཐོག་ནས་འགྲོ་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་འདི་འདྲ་ཡིན་ན་དམིགས་བསལ་གྱི་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་དོ་སྣང་ཆེན་པོ་བྱེད་ས་ཅིག་གནད་དོན་ཆགས་ནི་རེད། དམིགས་བསལ་གྱི་ཨ་མི་རི་ཀ་དང་ད་ལྟ་གི་ཅི་ཟེར་གི་རེད་གོ། ལྷོ་ཀོ་རི་ཡ་དེ་ཚོ་གི་ཡིན་ན་ཅིག་ཐད་ཀར་ཨ་ནི་ཅིག་དོ་སྣང་ཆེན་པོ་བྱེད་ས་གི་གནད་དོན་ཅིག་རེད་ནི་ལེ་རེད། དེ་ཅིའི་ཕྱིར་ཟེར་དུས་ཙམ་པ་ད་བྱང་ཀོ་རི་ཡ་དེ་ཡིན་ན་རྡུལ་ཕྲན་མཚོན་ཆ་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་དུས་དེ་ཧ་ཅང་གི་ད་འཛམ་བུ་གླིང་ལ་ཉེན་ཁ་ཆེན་པོ་ཅིག་རེད་ནི་རེད། དེའི་གི་སྲིད་གཞུང་འཛིན་ལུགས་འཛིན་སྟངས་དེ་འདྲ་ཡིན་ན་སྒེར་གཅོད་ཀྱི་རང་བཞིན་གྱི་རྣམ་པ་ཅིག་རེད། དེ་དུས་དེའི་གི་ངོ་བོ་དེ་འདྲ་ཡིན་ན་འཚེ་བའི་གི་ངོ་བོ་ཤུགས་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་ཅིག་ཡིན་དུས་དེ་འཛམ་བུ་གླིང་གི་དམིགས་བསལ་གྱི་དམངས་གཙོ་རྒྱལ་ཁབ་དེ་ཚོ་ལ་ཡོད་པ་དང་སྒེར་གཅོད་ཀྱི་དམིགས་བསལ་གྱི་སྲིད་གཞུང་དེ་འདྲ་ལ་ཡོད་པ་གཉིས་ཀྱི་ངོ་བོ་དང་བསམ་ཕྱོགས་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་བེད་སྤྱོད་གཏོང་ན་རང་བཞིན་གྱི་ཐ་དད་ཆེན་པོ་ཅིག་རེད་བསྡད་པ་རེད། ད་སྒེར་གཅོད་ཀྱི་ཐོག་ནས་ཡིན་ན། གང་ཟག་གི་དབང་སྒྱུར་མ་གཏོགས་པའི་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་ཅིག་ཡོད་མ་རེད་བ། ད་དམངས་གཙོ་ཡིན་པ་ཡིན་ན་གང་ལྟར་མ་མཐའ་ས་ལ་ཁོ་སྒེར་གཅོད་ཀྱི་མ་ཡིན་པ། སྒེར་གཅོད་ཟེར་ན་གང་ཟག་གི་མ་ཡིན་པ་དེ་ད་དམིགས་བསལ་གྱི་ཁྲིམས་ཀྱི་དབང་སྒྱུར་ཡ་དེ་ཤུགས་ཆེན་པོ་ཅིག་རེད་བསྡད་དུས་དེ་བེད་སྤྱོད་གཏོང་རྒྱུ་གི་ཐོག་ནས་རང་བཞིན་གྱི་འགལ་བ་ཆེན་པོ་ཅིག་དེ་འདྲ་ཅིག་རེད་བསྡད་པའི་གི་དེ་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་དོ་སྣང་བྱེད་དགོས་ས་ཅིག་དང་། གཉིས་པ་དེ་འདྲ་ཡིན་ན་ལྷོ་བྱང་གཉིས་ཀྱི་ཐོག་ལ་ཡིན་ན་རྩོད་རྙོག་ཆེན་པོ་ཅིག་རེད་བསྡད་དུས་དེ་གི་ཐོག་ནས་ཨ་ནི་ཅིག་འགལ་བ་རང་བཞིན་གྱི་ཅིག་ཆགས་བསྡད་རྒྱུ་དང་། དེ་བཞིན་གྱི་ར་ཤི་ཡ་གི་ཐོག་ལ་ད་བྱང་ཀོ་རི་ཡ་གི་དངོས་ཤུགས་བརྒྱུད་གསུམ་ནས་མི་གི་མཚོན་ཆ་གཏོང་རྒྱུ་དང་། དེ་བཞིན་གྱི་དམིགས་བསལ་གྱི་དམག་མི་མང་པོ་གཏོང་རྒྱུ་གི་ཐོག་ནས་ཡིན་ན་རང་བཞིན་གྱི་དེ་གི་ཨ་ནི་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གི་ཐོག་ནས་བཤད་པ་ཡིན་ན་དེ་གི་ཐད་ཀར་དམག་ནང་ལ་འཛུལ་ཞུགས་ཀྱི་ཐོག་ནས་ད་དེ་འདྲ་གི་གནད་དོན་ཅིག་ཆགས་འོང་དུས་ཨ་ནི་ཁོ་གཉིས་བར་གྱི་འབྲེལ་བ་དེ་ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ཇེ་བཟང་གཏོང་རྒྱུ་གི་དེ་འདྲ་གི་རྣམ་པ་གི་ཐོག་ནས་ཨ་ནི་དམག་འཁྲུག་དེ་ཚོ་ལ་ད་ཉེན་ཁ་ཆེན་པོ་བཟོ་རྒྱུ་ཟེར་གི་རེད་བ། རྒྱ་སྐྱེད་ཇེ་ཆེ་འགྲོ་རྒྱུ་གི་དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་པའི་གི་ཆ་ནས་དོ་སྣང་ཆེན་པོ་བྱེད་ས་གི་གནད་དོན་ཅིག་ཆགས་བསྡད་པའི་གི་རང་བཞིན་དེ་འདྲ་ཅིག་རེད་བསྡད་ཤག་ དེ་ནས་ད་རེས་ཁོ་ཕུ་ནང་འགྲོ་ནས་དམིགས་བསལ་གྱི་ད་བྱང་ཀོ་རི་ཡ་གི་ཕྱི་སྲིད་བློན་ཆེན་ནང་མོ་དེ་ཐུག་ནས་ཕར་ཚུར་ཁོ་གཉིས་ད་ཁོ་གཉིས་གཙོས་པའི་གི་དེ་གཞན་པ་སྐུ་ཚབ་དེ་འདྲ་ཡོད་རེད་བ། ད་དེ་ཚོ་ཕར་ཚུར་ཐུག་ནས་ད་གཙོ་བོ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་སྔོན་མ་ད་ཅིག་ག་རེ་ལབ་དགོས་རེད། མཐོ་རྒྱུགས་རང་བཞིན་ལྡན་པའི་གི་ཁོ་གཉིས་བར་ལ་འབྲེལ་བ་ཟེར་ན་རེད། ཡང་ན་ཅིག་གནད་དོན་དེ་འདྲ་ཅིག་ཡོད་བསྡད་པ་རེད། དེ་ལ་ཡོངས་གྲགས་ཐོག་ནས་ཁོ་གཉིས་བར་གྱི་འབྲེལ་བ་དེ་ལ་strategic tie ལབ་ཀྱི་འདུག་བ། དེ་ར་ཤི་ཡ་དང་དེ་བཞིན་གྱི་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་བ་དེ་རེད། དེ་འདྲ་ཡིན་ན་གཙོ་བོ་དེ་ད་ཁོ་གཉིས་བར་གྱི་བདེ་འཇགས་དང་དེ་འདྲ་གི་ཐོག་ནས་གཙོ་བོ་དེ་ཡིན་བསྡད་པའི་གི་དེ་འདྲ་རེད། དམག་དོན་དང་དེ་འདྲ་གི་ཐོག་ནས། དེ་ནི་ཙམ་པ་ད་རེས་དེ་འདྲ་ཡིན་ན་ནི་གཙོ་བོ་ཅིག་ཁོ་གཉིས་བར་གྱི་ད་དམིགས་བསལ་གྱི་དམག་དོན་གྱི་བདེ་སྲུང་དང་འབྲེལ་བའི་གི་དམིགས་བསལ་གྱི་གྲོས་འཆར་གསར་པ་ཟེར་ན་མ་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ལ་ཡོངས་གྲགས་ཐོག་ནས་དབྱིན་ཇི་ནང་ལ་New Mutual Defense Pact ལབ་ཡ་ད་དེ་འདྲ་ཅིག་རེད་འདུག་ཕྱོགས་གཉིས་ཀ་ལ་ཕན་ཐོགས་ཡ་ཁོ་གཉིས་བར་ལ་གྲོས་ཆོད་རྒྱག་རྒྱུ་ཡོད་རེད་བ། དམིགས་བསལ་གྱི་བདེ་སྲུང་དང་འབྲེལ་བའི་གི། དེ་ཡིན་དུས་ཙམ་པ་ད་ད་རེས་ཁོ་གཉིས་ཕུ་ནང་ལ་ཐུག་རྒྱུ་གི་གཙོ་བོ་གི་ད་གླེང་སློང་བྱེད་ས་གི་དགོས་པ་དམིགས་ཡུལ་ཟེར་ཡ་ཅིག་ཡོད་རེད་བ། ཨེ་ཇེན་ཌ་ལབ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་དང་པོ་དེ་འདྲ་ཡིན་ན་ད་དམག་མི་གི་ཐོག་ནས་རེད་དེ་ཤག་ངས་གི་ད་གོང་དུ་ན་རྩིས་ཚད་ཞུས་ཡིན། དམག་མི་གི་ཐོག་ནས་ཡིན་ན་ད་གཙོ་བོ་དེ་ཨ་ནི་ཁོ་གཉིས་བར་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ད་ལྟ་ར་ཤི་ཡ་དེ་ཡུ་ཁུ་རེན་མཉམ་དུ་དམག་འགྲོ་དེ་དུས་ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་ཅིག་བྱང་ཀོ་རི་ཡ་དེ་གི་ཡིན་ན་ཨ་ནི་ཅིག་འབྱུང་འགྱུར་ད་འབྱུང་འགྱུར་ཟེར་དུས་ད་རྗེས་མ་ལོ་ད་དེ་འདྲ་མ་རེད། ད་ཟླ་བ་འདི་དང་ཡང་ན་ཟླ་བ་བརྒྱད་པ་ནང་ཁུལ་ལ་དེ་ཟླ་བ་བདུན་པ་བརྒྱད་པ་ནང་ཁུལ་ལ་2025གི་ཨ་ནི་ཅིག་བྱང་ཀོ་རི་ཡ་གི་དམག་མི་ག་ཚད་གཏོང་འཆར་རེད་འདུག་ཟེར་དུས་ཙམ་པ་ཕུ་ནང་ལ་ར་ཤི་ཡ་ནང་ལོགས་ལ་ཁྲི་གཉིས་དང་ཕྱེད་ཀ་ཡང་ན་ཁྲི་གསུམ་དེ་འདྲའི་དམག་མི་གཏོང་རྒྱུ་ཡིན་པའི་སྐད་དམིགས་བསལ་གྱི་གནད་དོན་ཅིག་བྱུང་བསྡད་པ་དེ་འདྲ་ཅིག་ཐག་ཆོད་ཤག་དེ་རྣམ་པ་ཚོ་གི་མཁྱེན་གསལ་དང་ན་ནིང་2024ལོ་ལ་ཡིན་ན་ད་དམིགས་བསལ་གྱི་སྙན་ཐོ་ཁུངས་ལྡན་གྱི་སྙན་ཐོ་ཐོན་པ་ཞིག་ཡིན་ན་ར་ཤི་ཡ་གི་དམག་གི་ཆེད་དུ་དམིགས་བསལ་གྱི་བྱང་ཀོ་རི་ཡ་གི་དམག་མི་ཁྲི་གཅིག་ལྷག་ཙམ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཁོ་གཉིས་ཀྱི་ད་རེས་ཀྱི་གླེང་གཞི་ཟེར་ན་མི་འདུག་གཙོ་བོ་གཅིག་རེད་དེ་ཤག་དེ་དང་མཉམ་དུ་ལས་དམིགས་བསལ་གྱི་འབར་མདེལ་དང་གོ་མཚོན་དེ་འདྲ་གི་ཐོག་ནས་གནད་དོན་ཡིན་པ་དང་། ད་བྱང་ཀོ་རི་ཡ་འདྲ་ཡིན་ན་དམིགས་བསལ་གྱི་གོ་མཚོན་དང་དེ་འདྲ་གི་ཐོག་ལ་ཡིན་ན་ཧ་ཅང་གི་ཅིག་ཅི་ཟེར་གི་རེད་གོ། ད་ནུས་པ་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་བཤད་བསྡད་ཀྱི་ཡོད་རེད། གོ་མཚོན་བཟོ་སྐྲུན་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་སྔོན་མ་ཡིན་ན་རོགས་པ་ཆེན་པོ་བྱས་པའི་གི་གནད་དོན་རེད། ད་ཅི་ཟེར་གི་རེད་གོ། ར་ཤི་ཡ་ལ་དེ་ཡིན་ཙམ་པ་ད་དེ་འདྲ་གི་གོ་མཚོན་དེ་འདྲ་མང་པོ་ཅིག་ཨ་ནི་ཅིག་མུ་མཐུད་ནས་ར་ཤི་ཡ་ལ་རོགས་པ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་གནད་དོན་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ཁོ་གཉིས་བར་རུ་ད་དམིགས་བསལ་གྱི་ཡུལ་སྐོར་སྤྲོ་འཆམ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་འགྲོ་རྒྱུ་རེད། ད་རྣམ་པ་ཚོ་གི་མཁྱེན་གསལ་ད། ད་བྱང་ཀོ་རི་ཡ་འདྲ་དེ་ཡིན་ན་འཛམ་བུ་གླིང་ནང་ལ་དམིགས་བསལ་གྱི་སྒེར་གཅོད་ཀྱི་སྲིད་གཞུང་ཆེས་སྡུག་ཤོས་ངན་ཤོས་ཅིག་ཟེར་ན་མི་འདུག་བཀག་སྡོམ་ཆེ་ཤོས་ཀྱི་དེ་འདྲ་གི་རེད་བསྡད་པ་དེ་འཛམ་བུ་གླིང་གི་ཁུངས་ལྡན་གྱི་སྒྲིག་འཛུགས་དེ་ཚོ་གི་ལོ་དང་ལོ་ནང་ལོགས་སྙན་ཐོ་ཐོན་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ལྟར་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚུད་དུ་ཡོད་རེད་བ། ང་ཚོ་བོད་ཁ་བ་གངས་ཅན་ལྗོངས་གཙོས་པའི་གི་གྲངས་ཉུང་མི་རིགས་ལ་ཐུབ་ཚོད་དང་མནར་གཅོད་འཛིན་བཟུང་དམར་གསོད། རིག་གཞུང་རྩ་མེད་མི་རིགས་རྩ་མེད་གཏོང་རྒྱུ་གི་དེ་ཚོ་དང་འབྲེལ་བའི་ཐོག་ནས་དེ་འདྲ་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ན་ད་ལྟ་ཨ་ནི་དུས་རབས་21འདི་ནང་ལོགས་ནས་བྱང་ཀོ་རི་ཡ་དེ་ཆེས་སྡུག་ཤོས་ཀྱི་སྡུག་ཤོས་གྲས་ཀྱི་ནང་ལོགས་ཚུད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཙམ་པ་ད་ཕ་ནང་ལ་མི་འགྲོ་རྒྱུ་དང་དེ་འདྲ་གི་ཧ་ལས་པ་གི་ཉུང་ཉུང་ད་འགྲོ་མི་ཕོད་ཡག་གི་དེ་འདྲ་གི་གནས་སྟངས་མང་པོ་ཡོད་པའི་བཤད་བསྡད་ཀྱི་འདུག་བ། དེ་འདྲ་ཙམ་པ་ད་དེ་འདྲ་མེད་ཡོང་དུས་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་དེ་གི་དཔལ་འབྱོར་ཡར་རྒྱས་གཏོང་དགོས་ན་གཙོ་བོ་གཅིག་དེ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ཕྱི་ལོགས་ནས་སླེབས་པའི་གི་ཡུལ་སྐོར་སྤྲོ་འཆམ་དེ་ཚོ་ལ་བརྟེན་ཏེ་ཡོད་རེད་བ། ཡུལ་སྐོར་སྤྲོ་འཆམ་གི་ཡོང་འབབ་དེ་འདྲ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་མི་རིགས་དེ་གི་དཔལ་འབྱོར་གི་ཐོན་ཁུངས་ཨ་མ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་དེ་འདྲ་མེད་ཡོང་དུས་ཨ་ནི་ཁོ་གཉིས་བར་རུ་ད་ཕར་ཚུར་ཡུལ་སྐོར་སྤྲོ་འཆམ་མང་པོ་འགྲོ་རྒྱུ་དེ་འདྲ་གི་ཐོག་ནས་དམིགས་བསལ་གི་ད་གླེང་སློང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་དང་མཉམ་དུ་ལས་ནི་ད་ར་ཤི་ཡ་འདྲ་ཡིན་ན་དམིགས་བསལ་གི་འཕྲུལ་ལས་དང་དེ་འདྲ་གི་ཐོག་ནས་ཧ་ལས་པ་ངན་པ་ཡོད་པ་མ་ཟད། ད་རྡུལ་ཕྲན་གི་རིགས་མཚོན་ཆ་དེ་འདྲ་དང་བཟོ་རྒྱུ་གི་ཐོག་ནས་ཡིན་ན་ད་ཧ་ལས་པ་གི་ཆི་ཟེར་གི་རེད་བ། སྔོན་ཐོན་རྒྱལ་ཁབ་རེད་ནོ་མ་ཟད་པའི་གི་འཛམ་བུ་གླིང་ནང་ལ་རྡུལ་ཕྲན་མཚོན་ཆ་ཡོད་མཁན་རྒྱལ་ཁབ་དགུ་ནང་ལོགས་ནས་ཨང་དང་པོ་དེ་ཟེར་གི་རེད་བ། རྡུལ་ཕྲན་མཚོན་ཆ་མང་ཤོས་ཡོད་མཁན་དེ་ར་ཤི་ཡ་ཆགས་བསྡད་པ་དེ་འདྲ་ཅིག་རེད་ནོ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་འཕྲུལ་ལས་ཀྱི་ཐོག་ནས་ཨ་ནི་ར་ཤི་ཡ་གི་ཕར་ལས་བྱང་ཀོ་རི་ཡ་ལ་དམིགས་བསལ་གྱི་འཕེལ་རྒྱས་གཏོང་ནས་དེ་ནས་རྡུལ་ཕྲན་མཚོན་ཆ་རིགས་གཙོས་པའི་གི་འཕྲུལ་ཆས་མང་པོ་དེ་འདྲ་བཟོ་རྒྱུ་ལ་གཞོགས་འདེགས་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གླེང་སློང་ཆེན་པོ་ཅིག་བྱས་བསྡད་པའི་དེ་འདྲ་འདུག་དེ་དང་མཉམ་དུ་ལ་ད་རེས་ཁོ་གཉིས་གྲོས་ཆོད་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་བྱང་ཀོ་རི་ཡ་གི་ངོས་ནས་ཡིན་ན་ད་ཅི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་ལ་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་དུས། ད་ཁོ་རང་ཚོ་གི་བཤད་རྒྱུ་དེ་ཅི་རེད་ཟེར་ན། ཨ་མི་རི་ཀ་དེ་འཛམ་བུ་གླིང་ནང་ལ་ད་འགྲན་ཟླ་བྲལ་བའི་གི་རྒྱལ་ཁབ་ཟེར་རྒྱུ་རེད་བ། དེ་སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་བ་ཡིན་ན་ད་དེ་ཆི་ཟེར་གི་རེད་གོ། ཚིག་དེ་ལ་དབྱིན་ཇི་དང་ཨ་མི་རི་ཀ་གཉིས་ཀྱི་སྒྲ་གདངས་མི་འདྲ་བ་གཉིས་ཡོད་བསྡད་པ་དེ་འདྲ་ཅིག་ཡོད། ད་ཨ་མི་རི་ཀ་གི་ཐོག་ནས་བཤད་ན་ཧེ་ཇི་མོ་ནི་ལབ་གི་འདུག་བ། ད་བི་ཏི་ཤི་གི་དབྱིན་ཇི་གི་སྒྲ་གདངས་ཀྱི་ཐོག་ནས་བཤད་ན་ཧེ་གི་མོ་ནི་ལབ་ཡ་དེ་རེད། ད་ཧེ་གི་མོ་ནི་ལབ་དུས་ཙམ་པ་ད་འཛམ་བུ་གླིང་ན་འགྲན་ཟླ་བྲལ་བའི་གི་དམིགས་བསལ་གྱི་སྟོབས་མངའ་ཐང་ཆེ་ཤོས་ཀྱི་རྒྱལ་ཁབ་ཟེར་གི་རེད་བ། འོ་དེ་འདྲའི་ཨ་མི་རི་ཀ་གི་ ད་ཅིག་བྱེད་ཐབས་བྱས་བསྡད་པ་དེ་ལ་ར་ཤི་ཡ་གི་ཁ་གཏད་བཅག་བསྡད་པ་དེ་ཧ་ལས་པ་གི་ཅི་ཟེར་གི་གོ་གཟི་བརྗིད་ལྡན་པ་ཡིན་པ་མ་ཟད། དེ་ལ་ཁོ་རང་ཚོ་གི་བརྒྱ་ཆ་100་ནས་རྒྱབ་སྐྱོར་ཡོད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་ཅིག་དེ་འདྲ་ཅིག་བཤད་པའི་ཤག་དེ་ཡིན་ཙམ་པ་ད་རེས་ཨ་ནི་ཅིག་ཅི་ཟེར་གི་གོ་ར་ཤི་ཡ་གི་ཆེས་མཐོའི་གི་མི་སྣ་ཕྱི་སྲིད་བློན་ཆེན་འདི་བྱང་ཀོ་རི་ཡ་ལ་འགྲོ་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ཁོ་གཉིས་བར་གི་ད་དམིགས་བསལ་གི་དམག་འཁྲུག་དང་ད་ཅིག་བདེ་སྲུང་ངས་གོང་དུ་ཞུས་པ་ནང་བཞིན་དེ་ཚོ་ཡར་རྒྱས་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་དང་མ་ཟད་པའི་གི་དམིགས་བསལ་གི་སྐབས་བབ་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་དམག་འཁྲུག་འགྲོ་བཞིན་པ་དེ་དང་འབྲེལ་བའི་ཐོག་ནས་ཐད་ཀར་ཨ་ནི་ཅིག་ཅི་ཟེར་གི་རེད་གོ་ད་བྱང་ཀོ་རི་ཡ་གི་མཚོན་ཆ་གི་ཐོག་ནས་ཡིན་ན་རེད། དེ་ནས་དམག་མི་གཏོང་རྒྱུ་གི་ཐོག་ནས་ཡིན་ན་རེད། ད་ཅིག་རྒྱ་ཆེན་པོ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གི་ད་རེས་ཁོ་གཉིས་འདི་འདྲ་ཐུག་རྒྱུ་གི་ཐོག་ནས་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་དང་དམིགས་བསལ་གི་ཨ་མི་རི་ཀ་དང་དེ་ནས་བྱང་ཀོ་རི་ཡ། བྱང་མ་རེད་གོ་ལྷོ་ཀོ་རི་ཡ་ད་དེ་ཚོ་གི་ཡིན་ན་དོ་སྣང་ཆེན་པོ་བྱེད་ས་གི་གནད་དོན་ཅིག་ལ་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ཅི་ཟེར་ན་ད་ཁོང་ཚོ་ཟུང་འབྲེལ་གི་ཐོག་ནས་དམིགས་བསལ་མཚོན་ཆ་དང་དེ་འདྲ་གི་རྒྱ་སྐྱེད་ཆེན་པོ་གཏོང་རྒྱུ་གི་ལས་ཀ་སྤེལ་འོང་ན། ད་དེ་གི་འཛམ་བུ་གླིང་གི་རང་བཞིན་གི་བརྟན་ལྷིང་དང་ཞི་བདེ་དེ་ཚོ་ལ་དོ་ཕོག་ཆེན་པོ་བཟོ་རྒྱུ་གི་ཉེན་ཁ་གྲང་མོ་ཅིག་རེད་ནི་ལས་མི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནད་དོན་ཆེན་པོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་ཚེ་ང་ཚོ་ཉར་ད་ལྟ་ཡར་ལོག་ཤོག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།